དེ་དེ་ག་ཟ་ཐུབ་རེད། ད་ལྟ་གི་དཀའ་ངལ་ཆགས་བསྡད་པའི་སོང་ཙང་ཨ་ནི་འཛམ་བུ་གླིང་ཁོ་རང་གི་ཉིན་མོ་དེ་སྲུང་བརྩི་ཞུས་ནས་མི་མང་ལ་གོ་རྟོགས་སྤེལ་དགོས་རེད། དེ་ཉིན་མོ་དེ་ལ་རོ། ག་འདྲས་ག་འདྲས་ཞིག་གདོང་ལེན་བྱེད་དགོས་ཡོད་མེད། ག་འདྲས་ག་འདྲས་ཞིག་བྱེད་དགོས་ཡོད་མེད། དེ་འདྲས་ཀྱི་ང་ཚོ་ད་འཕྲོད་བསྟེན་དམིགས་བསལ་གྱི་འཕྲོད་བསྟེན་གྱི་ཆེད་ལས་ཚོ་ལབ་ནའི་རེད། ནར་སི་ཡིན་ནའི་རེད། ཌོག་ཊར་ཡིན་ནའི་དེ་འདྲས་བརྒྱུད་ནས་གོ་རྟོགས་སྤེལ་བསྡད་དགོས་རེད། ཨ་ནི་ང་འདྲ་བོ་ཡིན་ན་ད་ལྟ་སྨན་ཁང་འགན་འཛིན་ཡིན་རོ། འཕྲོད་བསྟེན་སྒང་ལ་ཆེད་ལས་པ་དེ་འདྲ་བྱས་མ་རེད། ཡིན་ན་ཡང་ད་ངས་མཛད་སྒོ་འདི་ངོ་སྤྲོད་རུ་ཞུས་ཡིན་ན་དེ་འདྲས་རེད། ང་ཚོ་མཆིན་པའི་གཉན་ཚད་ལབ་ཡ་དེ་སྤྱིར་བཏང་གི་ལུང་པ་མང་པོ་ནང་ལ་ན་ཚ་དེ་དཔེ་མང་པོ་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ང་རང་ཚོ་བོད་པ་ནང་ལོགས་ལ་ཡིན་ནའི་ཡོད་རེད་བ། ཡིན་ན་ཡང་ད་དེ་རིང་ང་ཚོ་World Health Organization ཡོད་རེད་བ། འཛམ་གླིང་འཕྲོད་བསྟེན་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་གྱི་བརྒྱུད་ནས་ག་རེ་བྱེད་དགོས་ན་ད་ལྟ་2026རེད་བ། 2030ལ་ཨ་ནི་ཁོ་ཚོ་ག་རེ་བྱེད་ཡོད་ན་ཧེ་པ་ཊའི་ཊི་ད་དེ་འདྲའི་ལབ་དགོས་རེད་དེ། ཡིན་ནའི་ང་ཚོ་ས་གནས་ནས་ག་རེ་བྱེད་དགོས་ཡོད་ན་ང་རང་ཚོ་ད་ལྟ་བོད་པ་ཚོ་ད་དེ་ན་ཚ་དེ་ཡོད་ན་དཀའ་ངལ་ཅིག་རེད་རེད་བ། དང་པོ་དེ་ག་རེ་ལབ་ན། རང་བཞིན་གྱི་ན་ཚ་དེ་ཡོད་ན་ནད་པ་སོ་སོ་ཡིན་ནའི་ཡང་སྤྱི་ཚོགས་ནང་ལ་ང་ན་ཚ་དེ་ཡོད་ལབ་ཡག་དེ་འཚེར་ཡག་རེད་རོ། དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ན་ཚ་དེ་ཡོད་པ་ཡིན་ན་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཅིག་ཡོང་གི་རེད་བ། རྟག་པར་སྨན་ཟ་དགོས་རེད། ཅེག་ཨབ་བྱེད་དགོས་རེད། དེ་ཚོ་འགྲོ་སོང་ཆེན་པོ་ཆགས་བསྡད་ཡོད་རེད་བ། པོ་ཅིག་ཡོད་རེད་བ། དྲང་པོ་བཤད་ན། སྔོན་མ་གི་མིའི་བསམ་བློ་བཏང་སྟངས་ནང་བཞིན་བྱས་ནས་ཨ་ནི་དང་པོ་སྤྱི་ཚོགས་ཀྱི་ལྟ་སྟངས་གཞན་པ་ཞིག་མཐོང་གི་རེད་བསམ་ཡག་དང་། ཨ་ནི་གཉིས་པ་དེ་སོ་སོ་ལ་ན་ཚ་དེ་ཡོད་པ་ཡིན་ན་ནམ་རྒྱུན་ནས་སྨན་བཅོས་བྱེད་དགོས་རེད། སྨན་ཟ་དགོས་རེད། བརྟག་ཞིབ་བྱེད་དགོས་རེད། འགྲོ་གྲོན་མང་པོ་ཅིག་ཡོད་རེད་བ། དཔལ་འབྱོར་གྱི་དཀའ་ངལ་འཕྲད་ཡག་གི་ཉེན་ཁ་ཡོད་རེད་བ། ཨ་ནི་མཐའ་མ་དེ་ལ་འཕྲོད་བསྟེན་རེད་བ། སོ་སོའི་འཕྲོད་བསྟེན། སོང་ཙང་ང་ཚོ་ད་དེའི་ནང་ལོགས་Let's break it down ལབ་དུས་ག་ལབ་དགོས་རེད་ལབ། ང་རང་ཚོ་མི་དེ་ཚོ་ག་རེ་བྱེད་དགོས་རེད། ང་ན་ཚ་དེ་མི་གཞན་པ་ལ་མ་ཡིན་པའི་ན་ཚ་ཅིག་ཡོད་བསམ་ཡག་གི་བསམ་བློ་ཅིག་སོ་སོ་ལ་གང་ཟག་ལ་ཡོད་སྲིད་རེད་བ། སྤྱི་ཚོགས་ཀྱི་མི་ཡིན་ནའི་ཨོ་ཧེབ་ཊི་ལབ་ན་ན་ཚ་དེ་ཞེད་སྣང་ཚ་པོ་རེད་ད་ལབ་ཡག་ཅིག་ལྟ་སྟངས་ཅིག་ཡོད་རེད་བ། ལྟ་སྟངས་དེ་མེད་པ་བཟོ་ཡག་རེད། ད་ལྟ་བར་དུ་ཝེག་སིན་བརྒྱབ་མེད་ན་ཝེག་སིན་དེ་རྒྱག་ཡག་གི་སྨན་ཁང་ལ་འགྲམ་ལ་ཡོད་རེད་བ། སྨན་ཁང་ལ་ལབ་རོགས་གྱིས། ཨ་ནི་ད་ང་གི་ཕྲུ་གུ་གསར་པ་སྐྱེས་པ་ཡིན་པས་ནས་དེ་མ་དོ་སྣང་བྱས་ནས་རེད་བ། ཧེབ་བི་དེ་ཚོ་ང་ལ་ཧེབ་བི་ནས་ཨོ་ཁེ་ཕྲུ་གུ་ལ་ཡོང་གི་མ་རེད། དེ་མ་རེད་བ། ཡ་ཕྲུ་གུ་ལ་མ་འོངས་པ་ག་ཅིག་བརྒྱུད་ནས་ན་སྲིད་རེད། ཧེབ་བི་དེ་ཚོ་གྱོང་སྲིད་རེད་བ། བྱས་ཙང་དེ་ལས་སྔོན་ཁབ་ཅིག་བརྒྱབ་བཞག་ན། ལི་ཝར་ལབ་ལ་མཆིན་པ། མཆིན་པ་གི་ལས་ཀ་ག་རེ་ཡིན་མིན་ཁྱེད་རྣམ་པ་ཚོ་ཧ་གོ་ཡོད་སྤྱིར་བཏང་གི། ད་ལྟ་གཟུགས་པོ་ཡོད་ལ་གཟུགས་པོ་ནང་ལོགས་དབང་པོ་ཆེ་ཤོས་དེ་ག་རེ་རེད། སྙིང་། ཆེ་ཤོས་ལབ་ད་སའིཛ་ཆེ་ཤོས། གྲོད་ཁོག་མཆིན་པ་ནང་དུ་ཡང་ང་ཚོ་ད་རིང་འདི་ག་ལ་སྐད་ཆ་ཡང་མཆིན་པ་འདི་གཟུགས་པོ་ནང་དབང་པོ་ཆེ་ཤོས་ཅིག་ཆགས་ཡོད་རེད། ཨ་ནི་མཆིན་པ་གི་སྤྱིར་བཏང་ལས་ཀ་ག་རེ་རེད་ལབ་ན་ཡང་། མཆིན་པ་འདི་ང་ཚོ་ཕིལ་ཊར་བྱས་ལ་རོགས་པ་བྱེད་ཅིག་གཙང་མ་བཟོ་ཡ་རེད་ཡ། ད་ངས་ད་ལྟ་ལབ་ས་གང་ལ་ཧེ་པ་ཊའི་ཊིས་ལབ་ན་ག་རེ་ལབ་དགོས་རེད་ན། ཧེ་པ་ཊའི་ཊིས་ལབ་ན། Hepatitis is inflammation of the liver. Inflammation ལབ་ན་ང་ཚོ་གཉན་ཁ་རྒྱག་པ་ལབ་རོགས། ཡང་ན་སྐྲངས་ལ་སུ་ཝེ་ལིང་ལབ་ཡ་ང་ཚོ་མཆིན་པ་འདི་ནད་འབུ་འདི་ཕོག་བྱས་འཕྲོ་བརླག་འགྲོ་ནི། ཨ་ནི་ད་མཆིན་པ་འདི་ནམ་རྒྱུན་ནི་མཆིན་པ་འདི་དམར་པོ་བཟོ་ལྟ་དེ་འདྲ་རོགས་བྱས་ན། ད་གལ་སྲིད་ཡང་མཆིན་པ་འདི་ལ་ཨེ་ཕེག་ཆགས་ན་མཆིན་པ་འདི་སྐྲངས་ཡ་འགྲོ་དང་མཆིན་པ་འདི་ག་ལ་སི་ཀར་ལབ་ལ་ང་ཚོ་སི་ཀར་ལ་ག་འདྲ་ལབ་འགྲོ། རྨ་འགྲོ་མཆིན་པ་ལ་རྨ་དང་ཨ་ནི་རྨ་རྗེས་དང་རླན་དང་འོ་དེ་ཚོ་ཆགས་དང་འོ་དེ་ལ་inflammation of the liver, hepatitis དང་། སྤྱིར་བཏང་གི་ལི་ཝར་གྱི་ལས་ཀ་ག་རེ་ཡིན་ན་ངས་གང་ལ་ཞུ་དུས་ཙང་ང་ཚོས་ཕུཌ་དེ་ཚོ་ཌའི་ཇེསཊ་བྱས་ལ་རོགས་པ་བྱེད། ཁ་ལག་དེ་ཚོ་ཡ་ཁ་ལག་དེ་ཚོ་ཞིབ་ཞིབ་བཏང་ལ་རོགས་པ་བྱེད་རེད། ང་ཚོ་གཟུགས་པོ་འཕྲོ་བརླག་འགྲོ་བ་ཡིན་ན་མཆིན་པ་དེ་ཡ་ལས་ཀ་ཡག་པོ་བྱེད་ཐུབ་མ་རེད། མཆིན་པ་འཕྲོ་བརླག་འགྲོ་ཡ་ལ་རྐྱེན་མང་པོ་ཤོར། འོ་དེ་ད་ལྟ་རྐྱེན་ཚང་མ་ངས་རེ་རེ་རེ་བཞིན་དུ་ཞུ་ག་བ། When the liver becomes inflamed, it cannot work properly. ཨ་ནི་བྱས་ཙང་a healthy liver is essential for good health. ང་ཚོ་ཡ་ལི་ཝར་ཧེལ་ཐི་ཡོད་ན་ང་ཚོ་སོ་སོ་གཟུགས་པོ་ཡང་ཧེལ་ཐི་ཡིན་གྱི་ར། འོ་དེ་ལི་ཝར་འདི་ཝའི་ཊལ་ཨོར་གན་ཅིག་ཆགས་འོ་ང་ཚོ་གཟུགས་པོ་ནང་ལ་ཡ་ཡོད་ན་མེད་ན་རོ། མང་ཆེ་བ་ཤུགས་ཆེ་ཤོས་ཧེ་པ་ཊའི་ཊིས A, B, C དང་E། དེ་ད་རུ་ལ་ན་ག་རེ་ཐུ་རུ་ག་རེ་ག་རེ་བརྒྱུད་ནས་ཁྱབ་ཀྱི་ལབ་ཤག་འོ་འདི་ཕི་ཀལ་ཨོ་རལ་ལབ་ན་ང་ཚོ་འདི་ལ་ཆབ་གསང་། ཆབ་གསང་ཡ་ཆབ་གསང་ནས་བརྒྱུད་ཡ་ཉེན་ཁ་ཡོད་རེད། ཨ་ནི་ཨོ་རལ་ལབ་ན་ང་ཚོ་ཁ་ནས་ཡ་ཁ་ནང་ཚོགས་པ་ལ་ན་ལག་པ་སོ་ལག་པ་ནས་གཙང་མ་མ་བྱས་ཤིང་བྱུང་དང་འོ་འདི་ལ་འོ་འདི་བརྒྱུད་ནས་ང་ཚོ་ཧེ་པ་ཊའི་ཊིས་A དང་E འདི་བྱུང་གོ། རེད་བ། འདི་ཉེན་ཁ་ཚ་འགྲམ་ནས་108་ཡིན་ཟེར་ན་ཡོད། ཞེད་སྣང་ཚ་ལབ་ལ་རང་ད་འདི་ག་འདྲའི་ཡོད་དགོས་རེད་ལབ་ན་infected blood ཁྲག་བཙོག་པ་ཡ་ཁྲག་བཙོག་པའི་དགོས། ཨ་ང་ཚོ་unsafe injections injection འདི་ཚོ་མི་གཅིག་ལ་གཅིག་མི་གཅིག་ལ་ཚང་མ་ལ་གཅིག་པ་བྱས་བེད་སྤྱོད་བྱས་ཤག་འོ་འདི་ཚོ་བེད་སྤྱོད་བྱས། ཨ་ནི་ཁབ་འདི་ཚོ་གཙང་མ་མེད་ཡང་སེ་ཡང་སེ་བེད་སྤྱོད་བྱས་ཤིག་ན་ན་ཚ་འདི་འགོས་ཀྱི་རེད། ཨ་ནི་གསུམ་པ་འདི་needle sharing དང་razors ང་ཚོ་ད་ལྟ་razor ནང་ང་ཚོ་སྐྲ་བལ་དང་འདི་ཚོ་ཡང་བུ་ཡིན་ན་འདི་ཚོ་share བྱས་ན་འདི་ཚོ་share བྱས་ན་ན་ཚ་འདི་ཚོ་ཕར་ཚུར་འགོས་ཀྱི་རེད། ཨ་ནི་needle འདི་ཚོ་share བྱས་ན་ང་ཚོ་needle མང་ཆེ་ད་དེང་སང་ད་སྨན་ཁང་ནང་མང་ཆེ་གསར་པ་རང་མི་རེ་རེ་ལ་གཅིག་གཅིག་གསར་པ་རང་བེད་སྤྱོད་བྱེད་པ་ལ་ད་needle share ནང་ཡང་ཁ་ཤས་drug ཟེར་མཁན་དང་དེ་འདྲ་ཡོད་ར་ཡ། འདི་ཚོ་ཚང་མ་ཁབ་ཚོས་share བྱེད་ལ་འདི་ཚོའི་དུས་ཀྱི་ན་ཚ་འགོས་ཀྱི་རེད་ཡ། ཨ་ནི་གཅིག་དེ་ང་ཚོ་ན་ཚ་འདི་ཤུགས་ཆེ་ཤོས་འགྲོ་འདི་མང་ཆེ་འདི་ཨ་མ་ནས་ཕྲུ་གུ་ལ་འགོས་ཀྱི་རེད་ཡ། From mother to baby during birth ལ། ཨ་མ་ནས་གལ་སྲིད་ཨ་མ་ལ་ན་ཚ་འདི་ཡོད་ན་ཕྲུ་གུ་ལ་ཡོད་མ་ཡིན་པ་ད་guarantee འགྲོ་ཆ་ཡོད་ད། འོ་དེ་འདྲ་ཞིག་ཡིན་འདུག next ད་ང་ཚོ་ཡ་ན་ཚ་འདི་ལ་ནད་རྟགས་ག་རེ་ཡོད་རེད་ལབ་ཤག sign and symptoms ལབ་ལ་ང་ཚོ། ཨ་ནི་ད་ད་ལམ་ལ་ལ་ད་some people have no symptoms གལ་སྲིད་ན་རྟགས་དང་ནད་གཞི་དེ་མི་ཚང་མ་ལ་གཅིག་པ་སླེབས་ཡོད་ཁྱབ་ཀྱི་མ་རེད་ཡ། མི་འགའ་ཤས་ལ་ཡིན་ན་ནད་རྟགས་ཅིག་སྟོན་གྱི་མ་རེད། ཡང་འགའ་ཤས་ལ་ནད་རྟགས་སྟོན་གྱི་ཡོད། ད་ནད་རྟགས་སྟོན་ད་ནད་རྟགས་མེད་ན་ད་ང་ཚོ་ལབ་ཐུབ་མ་རེད། ནད་རྟགས་མེད་ན་གལ་སྲིད་ནད་རྟགས་ཡོད་པ་ཡིན་ན་ནད་རྟགས་ག་རེ་ལ་སྟོན་གྱི་རེད་ལབ་ཤག་ད་ད་ལྟ་དེ་ལ་ད་fever ཚ་བ་འབར་ཡ་ལ་སོགས་པ་ཚ་བ་འབར་ཡ་བྱེད་ཡ། ཨ་ནི་fatigue ལབ་ན་གཟུགས་པོ་སྐྱོ་བོ་ཆགས་བྱེད་དང་གཟུགས་པོ་ཐང་ཆད་སྐྱོ་བོ་ཆགས་བྱེད། ཨ་ནི་loss of appetite ང་ཚོ་ཟས་བཅུད་བརླག་ཡ་ཁ་ལག་ཟ་ཡ་འདོད་པ་བརླག་ཡ་འོ་དེ་འདྲ་ཆགས་འགྲོ་ད། ཨ་ནི་nausea and vomiting ལབ་ན་ང་ཚོ་ཞི་མེད་རྒྱག་ཡ་དང་སྐྱུག་པ་སྐྱུག་ཡ་དང་འདི་ཚོ་ནད་གཞི་འདི་ཚོ་སྟོན་གྱི་རེད། སོ་སོ་ལ་ན་ཚ་འདི་འདུག་བསམ་ན་ནད་རྟགས་ནད་མཚོན་ཡོད་ར། ཨ་ནི་abdominal pain ང་ཚོ་གྲོད་ཁོག་ཟུག་རྒྱག་ཡ་དང་ཨ་ནི་dark urine གཅིན་པ་ཡ། གཅིན་པ། གཅིན་པ་འདི་ཚོ་color འདི་ཚོ་change ཆགས་ཏེ་dark color dark འགྲོ་ཆགས་ཅིག་དང་། ཨ་ནི་ཡ་jaundice ལབ་ར་ང་ཚོ་མཁྲིས་པ་གཟུགས་པོ་དང་skin color འདི་ཚོ་change བྱས་skin color སེར་པོ་ཆགས་ལ་སོགས་པ་དང་མིག་སེར་པོ་ཆགས་དང་འོ་འདི་ཚོ་ད་ནད་གཞི་དེ་འདྲའི་རོགས་དེ་ཚང་མ་དེ་འདྲའི་བྱ་སི་symptoms of hepatitis ཡོད་མེད་དེ་སུ་ལ་risk ཆེ་ལབ་ཤག hepatitis ལ་risk ཆེ་རེད་ལ། སུ་ལ་risk ཡོད་རེད་ལབ་ན། People who drink unsafe water ང་ཚོ་མི་དེ་ཚོ་ཆུ་བཙོག་པ་འདྲ་བཏུང་བྱེད་ཡོད་བ། ཆུ་བཙོག་པ་དེ་ཚོ་བཏུང་བྱེད་ན་ཡང་ན་ཚ་དེ་སླེབས་ཀྱི་ཉེན་ཁ་ཡོད། སུ་ལ་ཉེན་ཁ་ཡོད་མེད་དེ་ལབ་བ། ཨ་ནི་have unprotected sex ལབ་ལ། གལ་སྲིད་ད་སོ་སོ་གི་partner དེ་ལ་ན་ཚ་འདྲ་ཡོད་པ་ཡིན་ན་ཨ་ནི་protection དེ་ཚོ་བེད་སྤྱོད་མ་བྱས་པ་ཡིན་ན་ན་ཚ་དེ་འགོས་ཡ་འདྲ་ན་ཚ་དེ་འགོས་ཡ་ཉེན་ཁ་ཡོད། ཨ་ནི་ང་ཚོ་ད་ཅི་གང་ལ་ལབ་སོང་ཨ་ནི་needles དང་razors དེ་ཚོ་share བྱས་ན་ཁབ་དང་ཨ་ནི་ང་ཚོ་སྐྲ་བཞར་དེ་ཚོ་ལ་དེ་ཚོ་ཕར་ཚུར་share བྱས་ན་ཨ་ནི་ན་ཚ་དེ་འགོས་ཡ་གི་ཉེན་ཁ་ཆེན་པོ་ཆགས་ཡོད། ཨ་ནི་ང་ཚོ་སྨན་ཁང་ནང་ཡང་ན་blood transfusion ལབ་ན་ང་ཚོ་ཁྲག་ཡར་མར་བཏང་དགོས་ར། འོ་དེ་དུས་གལ་སྲིད་ཡང་ཁྲག་དེ་ཕར་ཕྱོགས་དེ་མི་དེ་ཧ་མ་གོ་བ་བྱས་ཁྲག་ན་ཚ་དེ་ཡོད་པ་ཡིན་ན་སོ་སོ་ལ་འགོས་ཡ་གི་ཉེན་ཁ་ཆགས་ཡོད། ཨ་ནི་healthcare workers དེ་ཚོ་ལ་ཁ་ཅིག་ནང་དུ་ཆགས་ཡོད་ལབ་ན་healthcare workers ནང་ད་ང་ཚོ་ལོ་ལ་doctor དང་དེ་ཚང་མ་healthcare worker ད་ང་ཚོ་ལ་ཁ་ཅིག་ཉེན་ཁ་ཆེན་པོ་ཆགས་ཡོད་ལབ་ན་ང་ཚོ་ད་patient མང་པོ་ཅིག་ཡིན་ད་ང་ཚོ་deal བྱེད་དགོས་ར། དེ་དུས་ང་ཚོ་སོ་སོ་ལ་ཁབ་བཟོས་འགྲོ་ད་ཨ་ནི་ཡང་ན་ཚ་ཡོད་ར་ང་ཚོ་ཁྲག་ལེན་བྱེད་དུས་ཀྱི་ན་ཚ་དེ་ན་ཡ་གི་ཉེན་ཁ་ཆེན་པོ་ཆགས་ཡོད་རེད། ཨ་ནི་ད་ཅི་ཡིན་ན་ས་babies born to infected mother གལ་སྲིད་ཨ་མ་དེ་ལ་ན་ཚ་ཡོད་ཡིན་ན་ཨ་ནི་ཕྲུ་གུ་དེ་ལ་ཡ་འགོས་ཡ་ད། ད་འོ་ནི་ཚང་མ་ད་ཉེན་ཁ་ཆེ་ཤོས་ན་ད་hepatitis གི་འགོས་ཡ་གི་ཉེན་ཁ་ཆེན་པོ་དེ་ཆགས་ཡོད་རེད། གལ་སྲིད་ངས་འོ་དེ་ཚོ་མ་བྱས་པ་ཡིན་ན་ཡང་། ན་ཚ་དེ་ལ་ཡང་སྔོན་འགོག་ཡོད་རེད་ཡོད་མ་རེད་ལབ་ཤག་ད་ན་ཚ་དེ་ལ་སྔོན་འགོག་ཡོད། ན་ཚ་དེ་ལ་སྔོན་འགོག་ཡོད་ན་སྔོན་འགོག་ཡོད། ཨ་ནི་ད་ཐང་ཅིག་གི་འདི་ལས་ཤུགས་མ་ཞིག་གང་ལ་ས་ལས་ཤུགས་མ་ཞིག Prevention is better than cure ལབ་ལ། ག་དུས་ན་སྔོན་འགོག་འདི་བཅོས་ཐབས་ལས་གལ་ཆེ་རེད་ལབ་ཤག་ག་ཅི་ལབ་ན་ན་ཚ་དེ་མ་ན་སྔོན་ནས་སོ་སོ་སྔོན་འགོག་བྱས་ཏེ་ཡོད་གལ་ཆེན་པོ་ཤག་ན་ཚ་དེ་ན་ཚར་ན་སྔོན་འགོག་བྱེད་མ་བྱེད་ཟེར་ཡོད་མ་རེད་མི་སྲིད། ག་ཅི་ན་ཚར་ན་ད་འདི་ལ་ང་ཚོ་བཅོས་ཐབས་བྱས་ལ་སྔོན་འགོག་བྱས་ན་ཆ་ཚང་ག་དུས་ན་ན་ཚ་མ་ན་སྔོན་ནས་སྔོན་འགོག་བྱས་ཏེ་སོ་སོ་ངོས་ནས་དཔེ་གལ་ཆེན་པོ་ཆགས་ཡོད་རེད། སྔོན་འགོག་འདི་ག་དུས་བྱེད་དགོས་ལབ་ན། ང་ཚོ་ཡང་ལག་པ་གཙང་མ་ཉར་ར། ལག་པ་འདི་ཚོ་ཡང་ག་དུས་ཡིན་ན་ཡང་སོ་སོ་ལག་པ་གཙང་མ་ལབ་དེ་ཡང་ང་ཚོ་ཡང་ན་ཚ་འདི་གཅིག་པུ་ཞིག་ཏུ་མ་ལྟར་སྤྱི་བཏང་གི་ལག་པ་གཙང་མ་ཉར་ར་དེ་ཡོད་གལ་ཆེན་པོ་ཆགས་ཡོད་རེད་ཡ། ན་ཚ་ག་དུས་མ་ག་དུས་ཞིག Wash hands, vaccination ང་ཚོ་ཁབ་དེ་ཡང་སྔོན་ཁབ་ཡོད་རེད། ཨ་ནི་ཆུ་གཙང་མ་འཐུང་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། Safe water ཧ་ནི་ན་ཆུ་གཙང་མ་དེ་མ་འཐུང་ན་ངས་hepatitis A དང་E ཆགས་ཡ་ཉེན་ཁ་ཡོད་རེད་ས། འོ་འདི་བྱས། ཨ་ནི་ཧའི་ཇི་ནིག་ཕུཌ་ལབ་ན་ཁ་ལག་གཙང་མ་ཟ་ཡ་ཡོད། ཁ་ལག་ཚོ་ག་དུས་ན་མ་ཟ་གི་ནི་པི་རི་པ་རེ་ཤན་མེད་ད། ཁ་ལག་ཚོ་སྤྲོད་ཡ་ཚད་དང་ག་དུས་ན་གཙང་མ་སྤྲོད་ཡ་ག་འདི་ཚོ་དཔེ་གལ་ཆེན་པོ་ཆགས། ཨ་ནི་རེ་ཛར་ཚོ་ཤེར་བྱས་ཡ་མ་ཡོད། ཨ་ནི་སེཕ་སེག་སི་ཟ། སེཕ་སེག་སི་ན་ང་ཚོ་ལུས་འབྲེལ་འགྲོ་བྱུང་བ་ཡིན་ན་ཨ་ནི་འོ་དེ་ལ་སོ་སོ་ནས་རི་པོ་ཊེག་ཤན་འདི་ཚོ་ཡག་པོ་བྱས་ན་འདི་ཚོ་གལ་ཆེན་པོ་ཆགས། This big prevention ད་ལྟ་ངས་གསུངས་པ་ནང་བཞིན་ད་རང་རེད་ཡ། Mineral water for brushing teeth, wash vegetables with purified water. ཨ་ནི་ང་ཚོ་ཤ་ཡོད་ལ་རོ་ཤ་རྗེན་པ་འདི་ཚོ་ཟས་འདི་ཚོ་མ་ཟ་བ་བྱས། ཨ་ནི་ཆུ་འདི་ཚོ་ཡིན་ན་བསྐོལ་ནས་འཐུང་ཡ་བྱས། ཨ་ནི་ལག་པ་འདི་ཚོ་ཡང་སེ་ཡང་སེ་ཡག་པོ་གཙང་མ་དུས་སྤྲོད་ཡ་བྱས། ཨ་ནི་ཕ་གི་ལ་ད་རང་རང་ཅག་ལ་རེད་ཆུ་གཙང་མ་དང་ཁབ་ཡོད་དང་ཨ་ནི། ནི་ཌལ་འདི་གསར་པ་བེད་སྤྱོད་བྱས། སི་རིན་གསར་པ་བེད་སྤྱོད་བྱས། ས་ནི་ཊེ་ཤན་ནང་གཙང་སྦྲ་ཡག་པོ་ཉར་ཡ་ཡ། ཨ་ནི་སོ་སོ་པར་སོ་ནལ་ཧའི་ཇིན་ནང་སོ་སོ་གཟུགས་པོ་འདི་ཚོ་གཙང་སྦྲ་ཡག་པོ་བྱས་བྱས། ཨ་ནི་ལུས་འབྲེལ་འདི་ཚོ་ག་འདྲ་ཞིག་ནས། ཧེ་པ་ཊའི་ཊིས་ལ་སྔོན་ཁབ་ཡོད་ར། ཚང་མ་མཁྱེན་གོ་རེད། ཨ་ནི་ང་ཚོ་སྔོན་ཁབ་འདི་ད་ཧེ་པ་ཊའི་ཊིས་ལ་ཊའིཔ་ལྔ་འདུག་ཨེ་བི་སི་ཌི་ཨི་ལབ་ནས། ད་ད་ལྟ་ང་ཚོ་འཛམ་གླིང་ནང་ག་རེ་ག་རེ་ཡོད་མེད་ཤེས་ར། འོ་འདི་དེ་ད་ཧེ་པ་ཊའི་ཊིས་ཨེ་གི་ཝེག་སི་ནེ་ཤན་ཡོད་ང་ཚོ་ཡ། ཧེ་པ་ཊའི་ཊིས་བི་གི་ཝེག་སི་ནེ་ཤན་འདི་ཡོད། ཨ་ནི་ཧེ་པ་ཊའི་ཊིས་སི་གི་ཝེག་སི་ནེ་ཤན་ཡོད་མ་རེད། ཨ་ནི་ཧེ་པ་ཊའི་ཊིས་ཌི་འདི་ཡ་HBV ཝེག་སིན་སྒང་ལ་ད་ལྟ་ཧེ་པ་ཊའི་ཊིས་ཨེ་བི་དང་འོ་འདི་ཁྱེད་རང་གིས་པི་རི་ཝེན་ཊི་བྱེད་ཐུབ་གོ་ཝེག་སིན་འདི་ཡ། ཨ་ནི་ཧེ་པ་ཊའི་ཊིས་ཨི་འདི་དཔེ་ལི་མི་ཊེཌ་དཔེ་དཀོན་པོ་མང་པོ་ཡོད་མ་རེད། ཨ་ནི་ཝེག་སི་ནེ་ཤན་སེཕ་ལབ་ཡོད་ད། ང་ཚོ་ཝེག་སི་ནེ་ཤན་རྒྱག་ཡོད་ན་ང་ཚོ་ན་ཚ་དེ་ནས་མང་པོ་ཡོད་སོ་སོ་སེཕ་ཆགས་ཡོད་ལ། ཆེ་དེ་ཧེ་པ་ཊའི་ཊིས་བི་སྒང་ལ་ལས་ཁ་ཅིག་ང་ཚོ་བོད་པ་སྤྱི་ཚོགས་ནང་ཧེ་པ་ཊའི་ཊིས་བི་འདི་ཤུགས་ཆེན་པོ་འདུག་ཨ་ནི་ཧེ་པ་ཊའི་ཊིས་བི་ཝེག་སིན་གྱི་ཌོ་སི་ཆེ་ཆུང་ཧེ་པ་ཊའི་ཊིས་བི་ཝེག་སིན་འདི་ག་ཚོད་ག་ཚོད་རྒྱག་དགོས་མེད་དུས་ཚོད་ག་ཚོད་ག་ཚོད་རྒྱག་དགོས་མེད་འོ་འདི་ང་ལས་ར། ད་ང་ཚོ་ཨིན་ཕེན་ཊི་དང་ཆིལ་ཌྲེན་ལས་ར། ཕྲུ་གུ་ཆུང་ཆུང་ཕྲུ་གུ་ཆུང་ཆུང་0 to 3ལོ་ལ་ནས་ཨིན་ཕེན་ཊི། ཕྲུ་གུ་ཆུང་ཆུང་ལོ་0ནས་1བར་དུ་ཡོད་ན་ཕྲུ་གུ་སྐྱེས་ཚར་བ་དང་ཆུ་ཚོད་24ནང་ལོགས་ལ་ཧེ་པ་ཊའི་ཊིས་བི་གི་ཝེག་སིན་འདི་རྒྱག་དགོས། ཨ་ནི་ཊོ་ཊལ་ཡུ་ཞུ་ལི་ང་ཚོ་ནམ་རྒྱུན་སྤྱི་བཏང་ཌོ་སི་གསུམ་རྒྱག་དགོས། ཌོ་སི་གསུམ་འདི་ན་ཌོ་སི་དང་ཤོས་འདི་ཨེཊ་བར་ཐི་སྐྱེས་ཚར་བ་དང་ཌོ་སི་གཅིག་རྒྱག་དགོས་ཧེ་པ་ཊའི་ཊིས་བི་རྒྱག་འདི་ནེག་སི་འདི་ཟླ་བ་1ནས་2ཀྱི་བར་ལ་རྒྱག་དགོས། ད་དུང་ཟླ་བ་1རྗེས་ལ་ཌོ་སི་གཉིས་པ་འདི་རྒྱག་དགོས། ཌོ་སི་གསུམ་པ་འདི་ཟླ་བ་6ནང་ལ་རྒྱག་དགོས། ཟླ་བ་6ནས་ཟླ་བ་18ལ་དང་ཟླ་བ་6ནས་ལོ་2དང་ཕྱེད་ཀ་ཙམ་འདི་གི་བར་ལ་ཌོ་སི་གསུམ་པ་འདི་རྒྱག་ཚར་ཆོག་འདི་ཕྲུ་གུ་རང་ཆེད་དུ་རེད། ད་གལ་སྲིད་ཨེ་ཌལ་ཊི་ཆེད་དུ་ཡིན་ན་ང་ཚོ་མི་ཆེ་རེད་ལ། མི་ཆེ་ཞིག་ཡིན་ན་གལ་སྲིད་ང་ཚོ་མི་ཆེ་ཝེག་སིན་རྒྱག་མི་ཐུབ་ད་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་ཌོ་སི་འདི་ཀོ་མོན་ཨོབ་ཤན་ཧིའུ་མན་ལབ་པ་ལ་ད་ག་འདྲ་ཡོད་ན། ཐི་རི་ཌོ་སི་ཤེ་ཌུལ་དང་ཊུ་ཌོ་སི་ཤེ་ཌུལ་ལབ་ནས་ཡོད། ཐི་རི་ཌོ་སི་ན་ཌོ་སི་གསུམ་རྒྱག་རེད། ཊུ་ཌོ་སི་ན་ཌོ་སི་གཉིས་མ་ཞིག་རྒྱག་དགོས་མ་རེད། ཨ་ནི་འོ་དེ་ནི་སོ་སོ་ག་འདི་རྒྱག་རྒྱག་རེད་ཨ། ཐི་རི་ཌོ་སི་ན་ཌེ་0དེ་ཌོ་སི་1བྱས་དང་ཤོས་དེ་རེད་བ། ཌོ་སི་གཉིས་པ་དེ་ཟླ་བ་1རྗེས་ལ། ཨ་ནི་ཟླ་བ་1རྗེས་ལ་ཌོ་སི་གསུམ་པ་དེ་ཟླ་བ་6རྗེས་ལ་རྒྱག་དགོས་ང་ཚོ་ཡ། ཨ་ནི་འོ་དེ་བྱས། ཨ་ནི་ཊུ་ཌོ་སི་ཤེ་ཌུལ་དེ་ལ་ཡ། ཨེ་འདི་རོ། དང་ཤོས་ཌོ་སི་དང་པོ་དེ། ཌོ་སི་དང་པོ་དེ་0ཌེ་ལ་ཡ་ཉི་མ་དང་ཤོས་བྱས། ཨ་ནི་ཌོ་སི་གཉིས་པ་དེ་ཟླ་བ་1ཞུ་ལ་རྒྱབ་བཞིན་ཡ་གཉིས་པ་དེ་རྒྱབ། འོ་དེ་ད་ང་ཚོ་ཝེག་སི་ནེ་ཤན་གྱི་ཤེ་ཌུལ་ལབ་ལ་འོ་དེ་ད་ཧེ་པ་ཊའི་ཊིས་ཡོད་མེད་ག་འདྲ་ཧ་གོ་ན་ད་ང་ཚོ་ཡོད་མེད་ཧ་གོ་བ་ལ་སོ་སོ་ལ་ཡོད་མེད་གསུང་བ་བྱའོ། འོ་ག་འདྲ་ཧ་གོ་ན་ན། Early diagnosis and detection མེད་ལ། ང་ཚོ་ག་ཚོད་སྔ་སྔ་ག་ཚོད་མགྱོགས་མགྱོགས་སོ་སོ་ངོས་ནས་ཌའེག་ནོ་སི་བྱེད་ཐུབ་ན། ཌའེག་ནོ་སི་ན་ང་ཚོ་བརྟག་དཔྱད་ལབ་རེད། བརྟག་དཔྱད་བྱེད་ཐུབ་ན་ན་ཚ་དེ་ཡོད་མེད་ཧ་གོ། འདི་བརྟག་དཔྱད་ལ་བརྟག་དཔྱད་ལོགས་ཀ་ལོགས་ཀ་མང་པོ་རེད། དང་ཤོས་དེ་LFT test ཟེར་ལ་ང་ཚོ་ལི་ཝར་ཕང་ཤན་ཊེ་སི་ཊི། ང་ཚོ་མཆིན་པ་འདི་གི་ཡ་ལས་ཀ་ག་འདྲ་ཞིག་ཡོད་མེད་འདི་ཚོ་ང་ཚོ་ཅེག་བྱེད་ད་ལྟ་འོ་དེ་ང་ཚོ་ལས་གཞི་ནང་ལ་འགྲོ་བ་ཡ་ཧེ་པ་ཊའི་ཊིས་གི་འོ་དེ་འདི་ཚོ་བྱེད་འོ། ALT དང་AST ང་ཚོ་ལི་ཝར་འདི་ཨིན་ཕ་ལེ་མེ་ཤན་ཆགས་འདུག་ནས་ལི་ཝར་ལ་གཉན་ཁ་རྒྱག་འདུག་ནས་ཡ་འོ་དེ་ལྟ་འོ། ཨ་ནི་བི་ལི་རུ་པིན་ལབ་ན་ང་ཚོ་ད་ལྟ་ཇོན་ཌིས་ཆགས་ཡོད་དོ། མཁྲིས་པ་ན་ཡོད་དོ། མཁྲིས་པ་ན་ཡ་དེ་ནང་ལ་ཨེན་ཛའིམ་བི་ལི་རུ་པིན་ལབ་ཞིག་ཁོ་ག་ཚོད་མང་ཉུང་ཆགས་འདུག་མི་འདུག་འོ་དེ་ཅེག་བྱེད་འོ། ང་ཚོ་མཆིན་པ་ན་ཡ། ཨ་ནི་གསུམ་པ་འདི་ཨལ་བུ་མིན་དང་པྲོ་ཐྲོམ་བིན་ཊའིམ་རེད། ང་ཚོ་ལི་ཝར་གྱི་ལས་ཀ་ག་འདྲ་བྱེད་ཡོད་མེད་ཡ། ལི་ཝར་གྱི་ཀློ་ཊིང་ཕེག་ཊར་ལ་ང་ཚོ་ཁྲག་ག་ཡ་ཡོད་ལ། འདི་ཚོ་ལི་ཝར་འདི་ཚོ་ག་འདྲ་ཡོད་མེད་འདི་ཚང་མ་ལི་ཝར་མཆིན་པ་གི་བརྟག་དཔྱད་ནང་ལ་འདི་ཚང་མ་ཅེག་བྱེད་དགོས། ཨ་ནི་ད་ལྟ་ང་ཚོ་གལ་སྲིད་ངས་ནི་པེ་ཤེན་ཊི་དེ་ལ་མཆིན་ནད་ན་ཚ་ཡོད་ན། ཨ་ནི་ཁོ་ཚོ་ལ་ག་རེ་ཅེག་བྱེད་ན་HBV DNA test ལབ་ཤག་ང་ཚོ་ཝའི་རལ་ལོཌ་ལབ་ལ། གཟུགས་པོ་ནང་ལོགས་ལ་འབུ་ག་ཚོད་ཡོད་མེད་ལྟ་ཡ་བྱེད་ལ། འོ་དེ་བྱེད་ཆོག་འདི་ང་ཚོ་ག་རེ་བཏང་བ་ལབ་ན་ཁྲག་ནང་ལོགས་ལ་ཧེ་པ་ཊའི་ཊིས་བི་གི་བྷའི་ར་སི་དེ་ག་ཚོད་མང་པོ་ཡོད་མེད་དེ་ཅེག་བྱེད་དགོས་རེད། ཨ་ནི་ཁོ་ཡིས་ང་ཚོ་ལ་ད་ལྟ་used to confirm the active infection. ཨིན་ཕེག་ཤན་ག་ཚོད་ཡོད་མེད་ཅེག་བྱེད་དགོས་རེད། འོ་དེ་གི་ཡ། ཨ་ནི་དེ་པ་ཡི་ཁོ་ཚོས་ཊ੍ރིཊ་མེན་ཊི་ག་རེ་བྱེད་དགོས་མི་འདུག་དེ་ཚང་མ་ད་ལྟ་འདི་ནང་ལ་ཅེག་བྱེད་དགོས། ད་ཁོ་ཚོས་ད་ལྟ་ཧེ་པ་ཊའི་ཊིས་གི་ང་ཚོ་སྨན་ཟ་བ་ལ་ཨེན་ཊི་བྷའི་ཡོ་ཊིག་ཐེ་ར་པི་ཊེབ་ལེཊ་འདི་ག་ཚོད་ཕན་གྱི་འདུག་མི་འདུག་ཡ། འོ་དེ་ཚང་མ་འདི་རེ་སི་པོན་སི་ག་ཚོད་ཅིག་ཡོད་མི་འདུག་འོ་དེ་ད་ལྟ་HBV་DNA་ཝའི་རལ་ལོཌ་ནང་ཅེག་བྱེད་དགོས། ཨ་ནི་གསུམ་པ་དེ་དེ་ཧེ་པ་ཊའི་ཊིས་བི་གི་སེ་རོ་ལོ་ཇི་ཀལ་མར་ཀར་སི་རེད། ད་དེ་ནང་མར་ཀར་སི་མང་པོ་ཞིག་ཡོད་རེད། ང་ཚོ་ན་ཚ་དེ་སྒང་ལ་ན་ཚ་དེ་ག་ཚོད་ཨེག་ཊིབ་ཡིན་མིན། ན་ཚ་དེ་ག་ཚོད་མང་པོ་ཡོད་མེད། ཁབ་བརྒྱབ་ནས་ཨིམ་མུ་ནི་ཊི་ཁབ་རྒྱག་གི་ཡོད་ལ་ག་ཚོད་རྒྱུན་རིང་པོ་ལ་ཡིན་མིན། ད་དུས་གཟུགས་པོ་ནང་སྡོད་མི་སྡོད་འདི་ཚང་མ་ཅིག་ཡ་ད་ལྟ་སེ་རོ་ལོ་ཇི་མར་ཀར་སི་རེད། ད་ལྟ་ང་ཚོ་བོད་གཞུང་ནས་ཡ་གཙོ་བོ་གལ་ཆེ་ཤོས་ཤོས་ལ་འོ་འདི་དང་པོ་འདི་ཅེག་བྱེད་HBsAg་ལབ་ཡོད་དོ། ཨ་ནི་འོ་འདི་འདི་ག་རེ་ཨིན་ཌི་ཀེ་ཊི་བྱེད་འོ་ལབ་ན་HBV་ཨིན་ཕེག་ཤན་སྡོད་མི་འདུག་གཟུགས་པོ་ནང་ལ་ཡ་ང་ཚོ་ཧེ་པ་ཊའི་ཊིས་སྡོད་མི་འདུག་ལྟ་ཡ་འདི་འོ་འདི་ཅེག་བྱེད་འོ། ཨ་ནི་anti-HBd་འདི་ཡོད་ལ་indicates immunity་ལབ་འོ། After vaccine or recovery་ལབ་དོ། ད་ང་ཚོ་ཝེག་སིན་རྒྱག་ཚར་ཤུལ་ལ་ཝེག་སིན་འདི་གི་ཨིམ་མུ་ནི་ཊི་སྡོད་མི་འདུག་གཟུགས་པོ་ནང་། ཨིམ་མུ་ནི་ཊི་ལབ་ན་ག་འདྲ་ལབ་བོད་སྐད་ནས་ཨིམ་མུ་ནི་ཊི་ལབ་ན། ད་ང་ཚོ་གཟུགས་པོ་ནང་ནུས་པ་ཅིག་ཁབ་ཀྱི་ནུས་པ་ཞིག་སྤྲད་ར། འོ་དེ་ནུས་པ་དེ་སྡོད་མི་འདུག་ལྟ་ཡ་ཞིག་འདུག་ཡ། འོ་དེ་anti-HB་ལབ་ཡ་དེ་ལྟ་འོ། ཨ་ནི་anti-HBc་IgM་ལབ་ན་it indicates acute or recent infection. ད་ཁོས་ག་རེ་ཧ་གོ་ཡོད་ལབ་ན། ང་ཚོ་ན་ཚ་འདི་ཡོད་ཨ། ད་ལྟ་རི་སེན་ཊི་ལི་གལ་སྲིད་ན་ཚ་འདི་བྱུང་བ་ཡིན་ན་ན་ཚ་འདི་སྡོད་མི་སྡོད་ཧ་གོ་ཡ་ཞིག་འདུག་འོ་དེ་ཁོས་ཅེག་བྱེད་འོ། ཨ་ནི་གསུམ་པ་འདི་ད་total anti-HBc་ལབ་རེད། འདི་ཁོས་ང་ཚོ་ག་རེ་ཨིན་ཌི་ཀེ་ཊི་ག་རེ་སྟོན་གོ་རེད་ལབ་ན། ན་ཚ་འདི་སྔོན་ནས་སྡོད་མི་སྡོད། ད་ལྟ་ཨིན་ཕེག་ཤན་ད་ལྟ་སྡོད་མི་སྡོད་ཡ། ད་འོ་དེ་འདི་ཚང་མ་ཡ་ད་འདྲ་བོ་རོ་ཡོད་ཞིག་ཡ། ངས་ད་ད་རང་ན་ཚ་གང་ལ་རང་ལབ་གོ་ཤོང་ཚོ་ཡ་གཟུགས་པོ་ནང་། ཨ་ནི་HBeAg་ལབ་ཞིག་དང་འདི་མི་ད་རང་ང་ཚོ་indicates active viral replication and high infectivity. འདི་ག་ལབ་ན་ང་ཚོ་གི་གཟུགས་པོ་ནང་ལ་ནད་འབུ་འདི་ཡ་ག་ཚོད་མང་པོ་མལ་ཊི་པ་ལའི་ཆགས་འདུག་ཡ། ག་ཚོད་མང་པོ་ཆགས་འདུག་མི་འདུག་འོ་འདི་ཚང་མ་HBeAg་ལབ་འདི་སྟོན་གོ་རེད་ཡ། ཨ་ནི་ཁོ་བ་ཅིག་ཤུགས་ཆེན་པོས་ན་ཚ་འདི་ཨིན་ཕེག་ཊི་བི་ཊི་རེད་ཡ། ཨིན་ཕེག་ཤན་འདི་ག་ཚོད་ཤུགས་ཆེན་པོ་འདུག་མི་འདུག་འོ་འདི་ལྟ་འོ། ཨ་ནི་anti-HBe་ལབ་ཞིག་ད་ཚང་མ་འོ་འདི་ག་རེ་སུ་ཇེ་སི་ཊི་བྱེད་ལབ་ན། ང་ཚོ་བྷའི་རལ་རེ་པི་ལི་ཀེ་ཤན་ལབ་ལ་ང་ཚོ་ནད་འབུ་འཕར་ཡ་བཟོས་ལ་མ་ཚད་པ་འོ་འདི་མང་པོ་ཆགས་རྒྱུ་འདི་ག་ཚོད་ཉུང་དུ་འགྲོ་འདུག་མི་འདུག་ཡ། འོ་འདི་འདི་ཅེག་བྱེད་འོ། ད་འདི་མར་ཀར་ཚང་མ་ང་ཚོ་ལ་ཧེ་པ་ཊའི་ཊིས་གི་ན་ཚ་འདི་སྒང་ལ་ཡ་བརྟག་དཔྱད་བྱེད་ཡ་ཞིག་རེད། ག་འདི་འདུག་མི་འདུག་དེ་མ་ཟད་ཡ་ཁྲག་མ་ཟད་གཞན་པ་ཡོད། ཨི་མེ་ཇིང་སི་ཊ་ཌིས་དུ་ལས་ར་ང་ཚོ་དེ་བཞིན་ན་ལི་ཝར་ཨལ་ཊྲ་སའུན་ཌི། USG abdomen ད་ནང་ཚོ་མི་ཚང་མ་ད་འདི་ཨལ་ཊྲ་སའུན་ཌི་ད་ད་ཅི་སྔོན་འདི་ཁྲག་ཅིག་བརྟག་དཔྱད་ར། ད་ད་ལྟ་འདི་ང་ཚོ་ཁྲག་མ་ཡིན་པ་བརྟག་དཔྱད་གཞན་པ་ག་རེ་ཡོད་མེད་ལབ་ཤག་ལི་ཝར་ཨལ་ཊྲ་སའུན་ཌི། ཨལ་ཊྲ་སའུན་ཌི་གི་ཡ་ཁྱོད་ལ་ན་ཚ་ནད་འབུ་འདུག་མི་འདུག་ཧ་གོ་མ་རེད་ད། ཨལ་ཊྲ་སའུན་ཌི་གི་ག་རེ་ལབ་ན་གལ་སྲིད་མི་དེ་ན་ཚ་ན་ཚར་བ་ཡིན་ན་འདི་ཤུལ་ལ་སོ་སོའི་ལི་ཝར་གི་མཆིན་པ་གི་ཀོན་ཌི་ཤན་ག་འདྲ་འདུག་མི་འདུག་ལྟ་ཤག་འོ་འདི་ཨལ་ཊྲ་སའུན་ཌི་ལབ་དགོས། It checks the liver size. ལི་ཝར་གི་སའི་ཛི་ག་འདྲ་ཆགས་འདུག་མི་འདུག་ལི་ཝར་གི་ཊེག་སི་ཅར་ལབ་ན་ལི་ཝར་གི་རྒྱུ་ཆ་ལབ་ར་ག་འདྲ་ཆགས་འདུག་མི་འདུག་འོ་འདི་ཚོ། ཨ་ནི་ལི་ཝར་སི་རོ་སིས་ལབ་ན་ང་ཚོ་ལི་ཝར་སི་ཀ་རིང་ལི་ཝར་ལ་རྨ་ཆགས་པ་རེད། རྨ་དེ་ཚོ་ག་འདྲ་འདུག་མི་འདུག་དང་ཨ་ནི་ལི་ཝར་ལ་འགྱུར་བ་ག་རེ་ཐེབས་ཤག་མི་འདུག་འོ་འདི་ཨལ་ཊྲ་སའུན་ཌི་གི་ཧ་གོ་གོ། ཨ་ནི་ཕའི་བྲོ་སི་ཀེན་ནས་དང་ང་ཚོ་སི་ཀེན་བྱེད་ཡོད། འོ་འདི་སི་ཀེན་འདི་ག་རེ་ལྟ་གོ་རེད་ལབ་ན་ལི་ཝར་གི་སི་ཊིཕ་ནེ་སི། ལི་ཝར་འདི་ཡ་ག་ཚོད་སི་ཊིཕ་ནེ་སི་ལ་ག་ཚོད་ལབ་དགོས། སི་ཊིཕ་ནེ་སི་ལ་ག་ཚོད་ལབ་དགོས། ལི་ཝར་མཁྲེགས་པོ་མཁྲེགས་པོ་ག་ཚོད་ཆགས་འདུག་མི་འདུག་ལྟ་ཡ་བྱེད་ཡ། ཨ་ནི་འདི་ལ་ང་ཚོ་རྨ་ག་ཚོད་སི་ཀར་ག་ཚོད་ཆགས་འདུག་མི་འདུག་འོ་འདི་ཕའི་བྲོ་སི་ཀེན་གི་ལྟ་གོ་ཤག་ང་ཚོ་ཡ། ཨ་ནི་བྷའི་ཡོབ་སི་ལབ་ན་ད་ཧ་གོ་ཡ་ཚང་མ། ལི་ཝར་གི་ང་ཚོ་ཊི་ཤུ་ཆུང་ཆུང་ཅིག་ལེན་ནས་ཨ་ནི་ལི་ཝར་དེ་ཀེན་སར་ཆགས་འདུག་མི་འདུག་ཡ། འོ་འདི་ཅེག་བྱེད་འོ། ཨ་ནི། These tests ངས་ད་ཅི་གང་ལ་ལབ། These tests do not confirm hepatitis B infection. These tests དེ་ཚོ་ཡ་ཧེ་པ་ཊའི་ཊིས་ཡོད་མེད་ཀོན་ཕོམ་བྱེད་དགོས་མ་རེད། ཀོན་ཕོམ་དེ་སུས་བྱེད་ལབ་ན་ཁྲག་ཡི་བརྒྱུད་ནས་བྱེད་དགོས་ལ། ཁྲག་ཡི་བརྟག་དཔྱད་ད་ཅི་གང་ལ་ལབ་བསམ་མོ། དེ་ཚོ་ཡི་ག་རེ་སྟོན་དགོས་ལབ་ན་ལི་ཝར་གྱི་ཧེལ་ཐི་བྱེད་རྒྱུ་ལ་ལི་ཝར་མཆིན་པའི་གི་འཕྲོད་བསྟེན་དེ་ག་འདྲས་འདུག་མི་འདུག་ཡ། དེ་ཚོ་ཊེ་སི་ཊི་གི་བརྒྱུད་ནས། Myth versus fact རེད་ལ། མིཐ་ལབ་ན་ང་ཚོ་འདི་རོ་མིས་བཤད་བཞག་རྒྱུ་རོ་ཡ། མིས་བཤད་བཞག་རྒྱུ་ག་རེ་ཡིན་མིན་ཤེས། ཕེག་ཊི་ལབ་ན་བདེན་པ་ག་རེ་ཡིན་མིན་ཡ། ད་ང་ཚོ་སྔོན་མ་ལབ་པ་རུ་ལྟ་བུ་བྱས་ན་མིཐ་འདི་རོ། Hepatitis B spreads by shaking hands. ལག་པ་ཤེག་བྱས་ན་ཧན་ཌ་ཨིས་བིག་ཝིན་ལབ་ཡ་ར། འདི་མ་རེད་ལོ། འདི་ནོར། དེ་འདྲ་ལག་པ་ཤེག་འགྲོ་བྱས་ཤིག་ན་བུད་མ་ཤེས་ན་ཚོ། གལ་སྲིད་ཡང་ཡ་སོ་སོའི་ལག་པ་རྒྱས་འགྲོ་བྱས། སོ་སོའི་ལག་པ་ལ་ཀཊ་འགྲོ་ལ་འདི་འདྲ་ཡོད་ན། ཨ་ནི་ང་ཚོ་སོ་སོ་ལ་ཀཊ་ཡོད་བྱས། ཕར་ཕྱོགས་དེ་ལ་གལ་སྲིད་ལག་པ་ལ་ཁྲག་འགྲོ་ལ་འདི་འདྲ་ཡོད་ན། ཨ་ནི་འགོས་ཡས་ཀྱི་ཡང་ཉེན་ཁ་ཡོད་ད། གལ་སྲིད་སོ་སོའི་ལག་པ་ལ་རྨ་མེད་པ་བྱས་ཕར་ཕྱོགས་ལ་ཁེ་པོ་ཞིག་མེད་ན་ཤེག་བྱས་ན་ན་ཚ་དེ་འགོས་ཀྱི་མ་རེད། བྱས་ཙང་འདི་ཤེག་བྱས་ན་ན་ཚ་དེ་འགོས་ཀྱི་མ་རེད་ཨ། གཉིས་པ་འདི་ hepatitis vaccination helps to prevent hepatitis A and B. ཁབ་བརྒྱབ་ནས་ཡང་ཧེ་པ་ཊའི་ཊིས་A དང་B སྔོན་འགོག་བཀག་ཐུབ་ཀྱི་རེད་ལ། འདི་རེད་གཅིག་རེད་ལ། ཧེ་པ་ཊའི་ཊིས་A B གི་ཝེག་སིན་ཡོད་རེད་ལ། ས་འདི་ན་ཚ་བཀག་ཐུབ་ཀྱི་རེད། ཨ་ནི་ clean water reduces hepatitis A and E risk. ཆུ་གཙང་མ་གི་ཡ། ཆུ་གཙང་མ་དང་ཁ་ལག་གཙང་མ་ལ་བེད་སྤྱོད་བྱས་ན་ཧེ་པ་ཊའི་ཊིས་A དང་B དེ་ཉུང་རུ་འགྲོ་གི་རེད། ད་ཅི་ངས་ལབ་སོང་ལ། ཆུ་གཙང་མ་དང་ཁ་ལག་གཙང་མ་དེ་ཡིན་གཅིག་མིན་གཅིག་ཟ་བ་རེད། གལ་སྲིད་དེ་ཚོ་མ་ཟ་བ་ཡིན་ན་ཧེ་པ་ཊའི་ཊིས་A དང་E གི་ན་ཡ་ཉེན་ཁ་ཡོད་རེད་ལབ་སོང་། བྱས་ཙང་ཆུ་གཙང་མ་དེ་གིས་ཧེ་པ་ཊའི་ཊིས་A དང་E གི་རི་ཌིའུས་ཉུང་རུ་འགྲོ་གི་རེད་ལབ་ན་འགྲོ་གི་རེད་ལ། ཉུང་རུ་འགྲོ་གི། ཨ་ནི་ people may have hepatitis without symptoms. གལ་སྲིད་མི་འགའ་ཤས་ལ་ཧེ་པ་ཊའི་ཊིས་ཡོད་ཡིན་ན་ནད་རྟགས་ཡོད་མ་རེད། དེ་འགྲིག་རེད། འགྲིག་ར། ཁ་ཤས་ན་ངས་ལབ་ས་ཧེ་པ་ཊའི་ཊིས་དེ་ན་བ་ན་ཧེ་པ་ཊའི་ཊིས་ཡོད་ན་མི་ཚང་མ་ལ་ཡ་ནད་རྟགས་སྟོན་གྱི་ཡོད་ཁྱབ་ཀྱི་མ་རེད། མི་འགའ་ཤས་ལ་ནད་རྟགས་དང་ནད་གཞི་ཅི་ཡང་ཡོད་མ་རེད། འགའ་ཤས་ལ་མཚན་རྟགས་དེ་ཚོ་ཡོད། གལ་སྲིད་ཡང་ང་ཚོ་ཧེ་པ་ཊའི་ཊིས་ན་ཚ་དེ་ན་ཚར་བ་ཡིན་ན་ལི་ཝར་དེ་ཅེན་ཇེས་མང་པོ་ཞིག་ཆགས་ཀྱི་རེད། གལ་སྲིད་ངས་ནི་བཅོས་ཐབས་དང་སྔོན་འགོག་དང་དེ་ཚོ་ག་རེ་གོ་ཞིག་མེད་པ་ཡིན་ན་ཡང་། ཨ་ནི་ང་ཚོའི་ལི་ཝར་དེ་སི་ཊེ་ཇེས་འདི་ཚང་མ་སི་ཊེ་ཇི་ལ་འགྲོ་གི་རེད། སི་ཊེ་ཇི་ལྔ་འདུག་ང་ཚོ་ལི་ཝར་དེ་དེ་འདྲས་འགྲོ་གི་རེད། དང་ཤོས་དེ་ཧེལ་ཐི་ལི་ཝར། དེ་ལི་ཝར་དེ་ང་ཚོ་ད་ན་ཚ་ལ་ག་རེ་གོ་ཞིག་མེད་ན་ལི་ཝར་ཐང་པོ་ཡོད་ན་ལི་ཝར་དེ་དེ་འདྲས་ཡོད་རེད། ཨ་ནི་དེ་ནས་ང་ཚོ་ཕེ་ཊི་ལི་ཝར་ལབ་ལ། ང་ཚོ་ལི་ཝར་ལ་ཞག་རྩི་ཆེན་པོ་ཆགས་ན་ལི་ཝར་དེ་དེ་འདྲས་ཆགས་པ་སེར་པོ་ཆགས་འགྲོ་ལ་དེ་འདྲས་ཡོད། ཨ་ནི་ཕའི་བྲོ་སིས་ལབ་ལ། ཕའི་བྲོ་སིས་ལབ་ན་ང་ཚོ་ལི་ཝར་དེ་སི་ཀར་དེ་འདྲས་ཡོད་རྨ་འགྲོ་ལ་དེ་འདྲས་ཆགས་པ་ན་ཨ་ནི་ལི་ཝར་དེ་དེ་འདྲས་ཆགས་པ་རྡོག་རྡོག་དེ་འདྲ་ལ་ཡ་ཕའི་བྲོ་སིས། ཨ་ནི་གལ་སྲིད་འདི་ཆགས་ཡོད་ཤེས་འདི་ལ་བཅོས་ཐབས་དང་ཧ་གོ་ཞིག་མ་བྱས་པ་ན་ལི་ཝར་སི་རོ་སིས་ཆགས་ཉེན་ཁ། སི་རོ་སིས་ཟེར་ན་ད་ལི་ཝར་འདི་ལས་སྡུག་པ་ཡ། རྨ་ཤུགས་ཆེ་ཆགས་དང་ཨ་ནི་ལི་ཝར་སྐྱོ་བོ་ཆགས་ལས་ཀ་ཏག་ཏག་མ་བྱེད་མི་འདུག་ཆགས་པ། ཨ་ནི་ད་འདི་ལི་ཝར་སི་རོ་སིས་འདི་ད་འདི་གཟབ་གཟབ་མ་བྱེད་འདི་མ་བྱས་པ་བཅོས་ཐབས་མ་བྱས་པ་ན་ཨ་ནི་ང་ཚོ་ཀེན་སར་ཆགས་པ་ལི་ཝར། ཨ་ནི་ཀེན་སར་ཆགས་ཚར་ན་ཨ་ནི་ད་ལི་ཝར་འདི་ག་ལ་གང་འཚམ་ད་ལས་ཀ་འདི་རྫོགས་ཤིག་ཡ། ང་ཚོ་ལི་ཝར་ཧེལ་ཐི་ཡོད་མཁན་ཅིག་ན་ལི་ཝར་དེ་འདྲས་རེད། ཧེ་པ་ཊའི་ཊིས་ཡོད་ན་ང་ཚོ་ལི་ཝར་དེ་འདྲས་འདྲས་ཤོར། ཀོ་མུ་ནི་ཊི་རེ་སི་པོན་སི་བི་ལི་ཊི་ལབ་ར། ད་ང་ཚོ་ད་ཀོ་མུ་ནི་ཊི་ང་ཚོ་ད་གཞིས་ཆགས་ད་ཀོ་མུ་ནི་ཊི་ཚོགས་པ་ཁོ་རང་གི་ལས་འགན་ག་རེ་རེད་ལབ་ཤོག་ང་ཚོ་མི་མང་ང་རང་ཚོ་ཚོགས་པ་མི་མང་ཅིག་ནང་ཡིན་པའི་ཆ་ནས་ཡ། ག་རེ་རེད་ལབ་ན་ everyone can be helped by ཚང་མ་ལ་ང་ཚོ་ན་ཚ་འདི་མ་གནོད་ཡ་ཞིག་རོགས་པ་བྱེད་ཐུབ་ཡ་ཡོད། ག་འདི་ལབ་ན་སོ་སོ་ཧའི་ཇིན་དེ་ཚོ་ཡ་གཙང་སྦྲ་ཡག་པོ་ཉར་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད། ག་འདི་ཡིན་ན་ཡ་གཙང་སྦྲ་ཡག་པོ་བྱེད་ཡ་དེ་བྱས། ཨ་ནི་སྔོན་འགོག་ཁབ་དེ་ཡ་སྔོན་འགོག་ཁབ་དེ་ལེན་ཡ་གལ་ཆེན་པོ་ཆགས་ཡོད། ན་ཚ་འདི་མ་ནད་སྔོན་ནས་སྔོན་འགོག་ག་རེ་བྱེད་དགོས་ཡོད་མེད་ཡ་ཁབ་རྒྱག་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད། ཨ་ནི་གསུམ་པ་དེ་འདི་ད་ང་ཚོ་སྨན་ཁང་ལ་དང་འབྲེལ་བ་ཆགས་པ་རེད། Using safe medical practices ལབ་ར། ང་ཚོ་ཁབ་རྒྱག་ཡ་དེ་ཚོ་ཚང་མ་ཁབ་དེ་ཚོ་བེད་སྤྱོད་མི་ཚང་མ་ལ་ཁབ་ལོགས་ཀ་ལོགས་ཀ་ཁབ་གསར་པ་གསར་པ་རྒྱག་ཡ་དེ་ཚོ་གལ་ཆེན་པོ་ཆགས་པ་རེད། ཨ་ནི་བཞི་པ་དེ་ག་ལབ་ན་ encouraging testing. ད་ཐ་ན་ང་ཚོ་འགན་འཛིན་ལགས་དང་ང་ཚོའི་ལས་བྱེད་པ་ཁྱེད་ཚོ་ལ་དེ་སེམས་གསོ་ཞིག་ག encouraging ལབ་ན་སོ་སོ་ཁབ་དེ་ཚོ་རྒྱག་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། སོ་སོ་ནས་ན་ཚ་དེ་ཡོད་ན་ཞེད་སྣང་དང་དེ་འདྲའི་རྣམ་རྟོག་མེད་པ་བྱས་སྨན་ཁང་ལ་འགྲོ་ནས་ཅེག་བྱས་ན་དེ་ཚོ་དཔེ་གལ་ཆེན་པོ་ཆགས་པ་རེད། ན་ཚ་དེ་འདུག་མི་འདུག་དེ། ཨ་ནི་ཨིན་ཕོར་མེ་ཤན་ལབ་ར། ང་ཚོ་ཨིན་ཕོར་མེ་ཤན་དེ་ཚོ་ཡག་པོ་ཧ་གོ་ཡ་དེ་གལ་ཆེན་པོ་ཆགས་པ། ཨ་ནི་སོ་སོ་གལ་སྲིད་ཨིན་ཕོར་མེ་ཤན་ཧེ་པ་ཊའི་ཊིས་སྒང་ལ་ད་ད་རིང་ངས་ཁྱེད་ཚོ་ལ་ཨིན་ཕོར་མེ་ཤན་ཞིག་སྤྲད་ར། འོ་དེ་སོ་སོ་ནས་ཧ་གོ་ཡོད་ན་མི་གཞན་པ་ལ་ཡ་གོ་རྟོགས་སྤེལ་ཡ་དང་མི་གཞན་པ་ལ་ཤེར་བྱེད་ཡ་དེ་ཚོ་གལ་ཆེན་པོ་ཆགས་པ་རེད། ཨ་ནི་ avoid stigma toward people with hepatitis འདི་དཔེ་གལ་ཆེན་པོ་ཆགས་པ་རེད། ང་ཚོ་གལ་སྲིད་མི་ཞིག་ལ་ཧེ་པ་ཊའི་ཊིས་ཡོད་ཡིན་ན་ཁོ་ལ་ལམ་སང་ང་ཚོ་གི་ཞེད་སྣང་སྣང་བ་མ་འགྲོ་ཁོ་ཡིན་དུ་མ་འགྲོ་ལག་པ་མ་བྱས་འདི་ཚོ་ཡ་བྱས་མེད་ཡ་བྱས་འདི་ཚོ་མེད་ཡ་ཟེར་ནས་ནི་ཁོ་ལ་སེམས་གསོ་བྱས་ཡ་གལ་སྲིད་ན་ཚ་མེད་མཁན་མི་ཞིག་ན་ཁེ་མ་རེད་འགྲིག་འགྲིག་རེད་ལ་ཡ། འོ་འདི་ཚོ་སི་ཊིག་མ་དེ་ཨ་ཝོའིཌ་བྱས་ཡ་གལ་ཆེན་པོ་ཆགས་པ་རེད། དམིགས་བསལ་ད་ཁྱེད་ཚང་མ་ལ་མེ་སེ་ཇི་ལབ་ར། གཙོ་བོ་ག་རེ་ལབ་ཡ་ཡིན་ལབ་ན། ཧེ་པ་ཊའི་ཊིས་འདི་པི་རི་ཝེན་ཊེ་བལ་རེད་ར། ན་ཚ་འདི་སྔོན་འགོག་བྱེད་ཐུབ་ཡ་ཡོད་རེད། སྔོན་འགོག་བྱས་ན་ང་ཚོ་ཁབ་རྒྱག་ཡ་དེ་ཚོ་གལ་ཆེན་པོ་དཔེ་ཆགས་ཡོད་རེད། ཨ་ནི་ཁབ་བརྒྱབ་ན་ང་ཚོ་ཝེག་སི་ནེ་ཤན་བརྒྱབ་ན་ང་ཚོ་མི་ཚེ་འདི་སེབ་བྱས་ལ་ན་ཚ་འདི་ནི་སེབ་བྱས་ལ་འོ་འདི་བྱས། ཨ་ནི་ཁ་ལག་འདི་ཚོ་ཡིན་གཅིག་མིན་གཅིག་གཙང་མ་ཟ་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་ལག་པ་འདི་ཚོ་ཡིན་གཅིག་མིན་གཅིག་ཡང་སེ་ཡང་སེ་བཀྲུ་ཡ་དེ་ཚོ་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་ག་དུས་ཡིན་ན། Early testing is very important. ག་དུས་ཡིན་ན་ན་ཚ་འདི་མ་སླེབས་སྔོན་ནས་སྔོན་ནས་བརྟག་དཔྱད་བྱས་ཡོད་ལ་དེ་ཡོད་གལ་ཆེན་པོ་ཆགས་ཡོད་རེད། གལ་སྲིད་ཕྱི་དྲགས་ཚར་ན་ཨ་ནི་དེ་དུས་ཡང་བརྟག་དཔྱད་བྱེད་ཡས་དེ་ཆོ་ཞེ་དྲག་བྱུང་མ་སོང་། འོ་ནི་ག་དུས་ན་ན་ཚ་དེ་མ་སླེབས་སྔོན་ནས་སོ་སོའི་དོགས་པ་རོ་སང་སོ་སོ་ལ་ནད་རྟགས་དང་ནད་གཞི་དེ་ཚོ་སླེབས་ཡོད་ན་སྔོན་ནས་སྨན་ཁང་འགྲོ་ནས་ཨ་ནི་བརྟག་དཔྱད་བྱེད་ཡ་དེ་ཚོ་གལ་ཆེན་པོ་དཔེ་ཆགས་པ་རེད། ཨ་ནི་སོ་སོ་ནང་མི་དེ་ཚོ་པྲོ་ཊེག་བྱས་བྱས་ཨ་ནི་སོ་སོ་ཡང་པྲོ་ཊེག་བྱས་ཡ་དེ་གལ་ཆེན་པོ་ཆགས་པ་རེད། ཨ་ཡིན་ལ་ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ལ་དོགས་པ་ཡོད་ན། དོགས་འདྲི་འདྲ་ཡོད་ན་ཨ་ནི་དྲི་བ་དྲིས་ན་འགྲིག་གི་རེད། ཧེ་པ་ཊའི་ཊིས་སྒང་ལ་དོགས་པ་དྲི་བ་འདྲ་ཡོད། ཨོ་ཡ་ཨོ་ཅི་ཟེར། ཨ་ནི་ལས་ཡོད་ད་ང་ཚོ་དོགས་པ་ལྟ་བུ་ཐེངས་མང་ས་བཤད་འགྲོ་ལབ་པ་ལ། གལ་སྲིད་ངས་ཧ་གོ་ཡི་མེད་པ་ཡིན་ན། ཧེ་པ་ཊའི་ཊིས་དེ་སོ་སོ་ད་བཟའ་ཚང་གཉིས་ཡིན་པ་ཡིན་ན། ཨ་ནི་བཟའ་ཚང་གི་ཨ་མ་ལ་ཡོད་མ་རེད་ན་ཚ་ཡོད། ཨ་མ་ལ་ཡོད་མ་རེད། ཡིན་ནའི་ཁྱོ་ག་དེ་ལ་ན་ཚ་ཡོད། ད་ཡིན་ནའི་ད་ཁོ་རང་གཉིས་ཕེ་མི་ལི་པི་ལེ་ནིང་བྱེད་ཀྱི་ཡོད་ད་ཕྲུ་གུ་བཟོས་རེད། ཨ་ནི་ཕྲུ་གུ་བཟོས་དུས་ཙམ་པ་ད་དོ་པོ་ཟ་གི་ལ་ཡ་ཨ་མ་དེ་ལ་ཡོད་མ་རེད། ཡིན་ནའི་ཁྱོ་ག་དེ་ལ་ཡོད། ད་ཕྲུ་གུ་དེ་ན་ཚ་དེ་ཡོད་ན་མེད་ན་ལས་ཤོག་ཨ་ནི་འོ་ནི་ག་དེ་རེད་ལབ་ན། ཨ་མ་དེ་ལ་དཔེ་གལ་ཆེན་པོ་ཆགས་པ་ག་དུས་ན་ཡང་ཁྱོ་ག་དེ་ལ་ཞེ་དྲག་ཤུགས་ཆེན་པོ་ཆགས་མ་རེད། འོ་ནི་ག་དུས་ན་ཨ་མ་དེ་ཨི་མུ་ནི་ཊི་དགོས་ཡ་ཡོད་གལ་ཆེན་པོ། ཨ་མ་དེ་ཝེག་སི་ནེ་ཊེཌ་དགོས་ག་དུས་ན་ཡང་། ཨ་མ་དེ་སོ་སོ་ཝེག་སི་ནེ་ཤན་དང་མངལ་སྒོ་གི་ཤེ་ཌུལ་སི་རི་སི་ལ་འོ་ནི་ཚང་མ་རྒྱག་ཚར་བ་ཡིན་ན་ཨ་ནི་པ་ཕ་དེ་ལ་ན་ཚ་ཡོད་ན་ཡང་། ཨ་མ་དེ་ལ་འགོས་ཡ་དང་ཕྲུ་གུ་ལ་ནད་ཀྱི་ཅན་སི་དེ་དཔེ་དཀོན་པོ། 90%་དེ་ལ་ཡང་སེབ་བྱེད་དགོས། འོ་འདི་གཞན་ལ། གཞན་པ་ཁྱེད་རང་ཚོ་ལ་ཡང་དྲི་བ་རེ་ཡོད་ན་དྲིས་ན་འགྲིག་གི་འདུག་དོགས་པ། ཁ་ཤས་ཀྱིས་ཡང་དུ་བ་དུས་ཚོད་དེ་སྤྲད་ཀྱི་པ་དུས་ཚོད་ཌུ་རེ་ཤན་ཡང་ཁོ་རང་ཚད་གཞི་ར་བརྗོད་རེད་པས། ཡོད་ཡོད། ཨེ་འདྲ་ད་སྔོན་མ་ཡིན་ན་ཡང་ང་ཚོ་ག་འདྲ་ལབ་ན་ཧེ་པ་ཊའི་ཊིས་ཝེག་སི་ནེ་ཤན་རྒྱག་ན་ད་མི་ཚེ་གང་ཚ་ལོ་ཅིག་ད་ན་ཚ་ཁབ་ཀྱི་རོགས་པ་བྱེད་དགོས་རེད་ལབ་ཤག་སྐྱབས་དགོས་རེད་ལོ། ད་ཡིན་ན་ཕྱིས་སུ་ད་དེང་སང་ཚང་མ་འགྱུར་བ་ཐེབས་པ་རང་ཟས་བཅུད་ཡིན་ཞིང་ས་ཆ་ཡིན་ཞིང་ཚང་མ་འགྱུར་བ་ཐེབས་དུས་ཙམ་པ། ད་ལྟ་ཁབ་རྒྱག་ཞོར་ལ་ད་ཁོ་ཞིག་རྒྱུན་རིང་ཤོས་འགྲོ་ལ་ལ་དུས་ཚོད་རྒྱུན་རིང་ཤོས་ཌུ་རེ་ཤན་གྱི་ལོ་30་འགྲོ་ཁོ་ཡི་པྲོ་ཊེག་བྱེད་ཀྱི་ཡོད་ལ། ད་ལྟ་ཁབ་ཀྱི་ཡང་ད་ཡང་གལ་སྲིད་དེ་གི་མ་ལ་སོ་སོ་ན་ཚ་དེ་མཉམ་དུ་ཐུག་འགྲོ་བྱེད་མ་ཟད་མ་ལ་དེ་འདྲའི་ཐུག་འགྲོ་བྱེད་ན་ཡང་སོ་སོ་ནས་ཝེག་སི་ནེ་ཤན་དེ་ག་གལ་ཆེན་པོ་ཆགས། ཨི་མུ་ནི་ཊི་ལས་ལ་ད་ལྟ་ངས་ལབ་སོང་། ཁབ་རྒྱག་ཚར་ཤུལ་ལ་ཨི་མུ་ནི་ཊི་འདི་ཅེག་བྱས་གལ་ཆེན་པོ་རེད་ཟེར་ན་ང་ཚོ་ཧ་གོ་ཡི་མ་རེད། ཁབ་རྒྱག་ནས་དུས་ཚོད་དེ་ག་འདྲ་བརླག་ཡོད་ན་མེད་ན་ལབ་ཤག་ཁབ་ཆས་རོ་དང་ཆུ་མ་པོ་རེད་ཅེས་ཅིག་ཆུ་ཡོད་ལ། ང་ཁྱེད་རང་ཚོ་དྲི་བ་དྲིས་ལན་འདྲ་ཞིག་བྱས་ན། ཡག་པོ་གོ་ཅི་ཟེར། གོ་མ་ཅི་ན་དྲི་བ་དྲིས་ལན། ཧ་ལོ་ཧ་ལོ། འཕྲོད་བསྟེན་སྨན་ཁང་གི་ད་ཁ་ཟས་དང་ཇ་ཆུ་ཇུས་ཚང་མ་བསྣམས་ཟིན་འདུག་བ། མི་ལས་ཕ་མ་གི་ཆེད་ལས་བརྡ་འཕྲིན་དང་འབྲེལ་ནས་ཡོད་པའི་སློབ་གྲྭ་ཁྱབ་ཁོངས་ནས་ལམ་སྟོན་བྱས་པ་ཞིག་བརྡ་འཕྲིན་དང་། བརྡ་འཕྲིན་བྱས་རྗེས་གྲུབ་འབྲས་སྟབས་མ་ལེགས་པ་ཞིག་དང་འཕྲད་ནས་ཡོད་པ་རེད། རང་ཉིད་ཀྱི་འཕྲོད་བསྟེན་ལ་དོ་སྣང་བྱས་ནས་རྒྱུན་ལྡན་ལུས་སྦྱོང་དང་རྒྱུན་ལྡན་གྱི་ཞལ་ལག་མཆོད་ནས་སླར་ཡང་བརྟག་དཔྱད་བྱས་ཡོད། ཁོ་རང་གི་ཆེད་ལས་ཤིག་གི་ཆེད་ལས་སུ་གྱུར་ནས། བསྟན་འཛིན་གྱིས་རྒྱུན་ལྡན་རང་ཉིད་ཀྱི་འཕྲོད་བསྟེན་ལ་དོ་སྣང་དང་དུས་ཐོག་སྨན་པར་བསྟེན་གཏུག་བྱས་པའི་གྲུབ་འབྲས་ཀྱིས། ཁོ་རང་མཆིན་པའི་སྐྲན་ནད་ཀྱི་ཉེན་ཁ་ཡང་ཆུང་དུ་སོང་ཡོད། མཆིན་པའི་སྐྲན་ནད་བྱུང་རྗེས་གཙོ་བོ་མཆིན་པའི་དུག་དང་ཁ་པར་དང་ཁ་པར་ཡིན་ན་མང་ཚོགས་ནས་བརྟག་དཔྱད་གནང་ནས་མཆིན་པའི་སྐྲན་ནད་འགོག་ཐབས་བྱེད་དགོས། མི་མང་རྣམ་པ་ཚོ་ཆེད་དུ་མཐུན་རྐྱེན་ཡོད་རེད་བ། ཨ་ནི་ད་ག་ནང་བཞིན་རྣམ་པ་ཚོ་གལ་སྲིད་ནད་པ་ཛ་དྲག་རུ་ཆགས་ཀྱི་དེ་འདྲ་ཕེབས་ཡིན་ནའི་ང་ཚོ་འདི་འཕྲོད་བསྟེན་སྨན་ཁང་གི་ཨེམ་ཆི་བརྒྱུད་ནས་སྨན་ཁང་གཞན་པ་ལ་འགྲོ་བ་ཡིན་ན་ང་ཚོ་ཕར་སྨན་ཁང་ནས་ཡང་ཁྱེར་རྒྱག་བཏང་ཡག་འགྲོ་སྟངས་དེ་འདྲས་ང་ཚོ་སྨན་ཁང་གི་མིང་བཏོན་ནས་ཨ་ནི་ང་ཚོས་ནད་པ་དེ་འདྲ་བཏང་གི་རེད། ཁོ་རང་ཚོ་ཁྱེར་རྒྱག་དེ་འདྲས་ཁྱོད་རང་ཚོ་ལ་རག་ཡག་གི་རེ་བ་ཡོད་རེད་བ། སོང་ཙང་ང་ཚོ་གཙོ་བོ་འདི་བཤད་ཡག་དེ་ང་ཚོ་འཕྲོད་བསྟེན་སྨན་ཁང་མཉམ་དུ་འབྲེལ་བ་བདེ་རོགས་བྱེད། འོ་འདི་ཞུ་ཡ་ཡིན། ཨ་ནི་ཨེམ་བུ་ལན་སི་དེ་ཚོ་ཡིན་ཡོད་རེད། ཨ་ནི་སྨན་ཁང་སོ་སོའི་སྨན་ཁང་གི་མཐུན་རྐྱེན་དེ་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་བ། ང་ཚོ་སྨན་ཞབས་པ་ཡོད་རེད། ཚང་མ་སྨན་ཁང་ལ་ཕེབས་ཡོད་རེད། དེ་དུས་བཀའ་འདྲི་ཞུ་ནས་འགྲིག་གི་རེད། ཨ་ནི་དེ་ཚོ་མི་མང་ཚོས་བེད་སྤྱོད་བྱེད་རོགས་བྱེད་ཞུ་ཡ་ཡིན། དེ་དང་འབྲེལ་བའི་ཨ་ནི་མ་འོངས་པ་མཛད་སྒོ་ག་རེ་ཚོགས་ཡོད་ནའི་མཉམ་ཞུགས་བྱེད་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།